ཨ་མི་རི་ཀའི་གྲོས་ཚོགས་ཀྱི་འཁྲིས་སུ་རྟེན་གཞི་བྱས་པ་ཨ་རིའི་གཞུང་གི་པར་ཁང་ཆེན་མོར་བོད་དང་ཝེ་ཐི་ནམ་གྱི་ནང་པའི་སྤྱི་ཚོགས་གཉིས་ཀྱི་ཆོས་དད་རང་དབང་སྐོར་ཚོགས་འདུ་ཚོགས་སོང་། སྐུ་ཞབས་ཝོ་ཝན་ཨའི་ནི་ཕ་རིས་རུ་རྟེན་གཞི་བྱས་པའི་ཝེ་ཐི་ནམ་གྱི་འགྲོ་བ་མིའི་ཐོབ་ཐང་ཚོགས་པའི་འགན་འཛིན་རེད། ཁོང་གིས་བོད་དང་ཝེ་ཐི་ནམ་གཉིས་ཀྱིས་སངས་རྒྱས་པའི་ཆོས་ལུགས་ཁུངས་སུ་གཏུགས་ཏེ་ཞི་བའི་ལྟ་གྲུབ་སྤེལ་གྱི་ཡོད། འོན་ཀྱང་དམར་པོའི་ལམ་ལུགས་འོག་སྤྱི་ཚོགས་གཉིས་ཀར་ཉེན་ཚབས་འཕྲད་བཞིན་ཡོད་པ་གཅིག་པ་ཡིན་པ་དང་། བྱམས་བརྩེ་དང་ཤེས་རབ་གོང་འཕེལ་གཏོང་རྒྱུར་འགལ་རྐྱེན་འཕྲད་བཞིན་ཡོད་ཅེས་གསུངས་སོང་། Most of all, Buddhism is a philosophy of peace. བོད་དང་ཝེ་ཐི་ནམ་གཉིས་ཀྱི་ཆོས་དད་རང་དབང་དང་འགྲོ་བ་མིའི་ཐོབ་ཐང་སྐོར་ཨ་རིའི་གཞུང་གི་པར་ཁང་ཆེན་མོའི་ཚོགས་ཁང་གཅིག་དང་། ཅོག་ཙེ་གཅིག་གི་སྟེང་དུ་གནད་དོན་མཁས་པ་དང་ཆེད་ལས་པ་གནད་ཡོད་མི་སྣ་ཁག་གིས་གྲོས་བསྡུར་རིམ་པར་གནང་སོང་། ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཁང་གི་འགན་འཛིན་འབུམ་རམས་པ་བསྟན་འཛིན་རྡོ་རྗེ་ལགས་ཀྱིས་བོད་ནང་ཆོས་དད་རང་དབང་མེད་པ་དང་འབྲེལ་བའི་གནད་དོན་གཙོ་བོ་གཅིག་སྟེ། ༸གོང་ས་མཆོག་གིས་ངོས་འཛིན་མཛད་པའི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མའི་གནས་སྟངས་གསལ་པོ་མེད་པ་དང་། བརྒྱ་ཆ་50་ཙམ་བདེ་འཇགས་ལ་ཁ་གཡར་ཏེ་ཆོས་སྡེར་དམ་དྲག་བྱེད་སྟངས་དང་། ཕྱོགས་གཞན་ནས་བོད་ཡུལ་རྒྱ་ཡུལ་དུ་བསྒྱུར་རྒྱུའི་སྲིད་བྱུས་བཟུང་ཡོད་རེད་ཅེས་གསུངས་སོང་། འདི་ག་རླུང་འཕྲིན་ཁང་ལ་ཁོང་གིས་བོད་དང་ཝེ་ཐི་ནམ་གཉིས་ཀྱི་ཆོས་དད་རང་དབང་གི་ཆ་ནས་གནས་སྟངས་འདྲ་འདྲ་རེད་གསུངས་སོང་། ད་ང་ཚོ་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་སྙན་ཐོ་གཞིར་བཟུང་བྱས་པ་ཡིན་ན་གནས་སྟངས་གཅིག་པ་གཅིག་རྐྱང་བརྩི་གི་ཡོད་རེད་བ། ང་ཚོས་ཀྱི་དེ་ལ་མིང་འདོགས་བྱས་ཏེ་CPC country ཟེར་གྱི་ཡོད་རེད་བ། Country of Particular Concern ཟེར་དུས་སྐབས་ལ་ཤིན་ཏུ་བློ་འཚབ་ཆེ་བའི་གི་རྒྱལ་ཁབ་གཉིས་ཆགས་བསྡད་ཡོད་རེད་བ། ད་ཡིན་ནའི་ང་ཚོས་འདི་ག་རེ་ཟེར་དགོས་རེད། ཕྱི་སྲིད་ལས་ཁུངས་ལ་ཡང་རྟག་པར་འདི་འདྲ་ཕུལ་གྱི་ཡོད་རེད། ད་ལོ་མང་པོ་ཞིག་བསྟུད་མར་ལ་ཡང་ཕྱི་སྲིད་ལས་ཁུངས་ནས་རྒྱ་ནག་འདི་ཨ་ནི་CPC country ལ་ཡང་ཞལ་བཞེས་གནང་བ་རེད་བ། ད་ཝེ་ཐི་ནམ་འདི་གནང་ཡོད་མ་རེད་བ། བྱས་ཙང་ད་གིན་ཁོ་རང་ཚོ་བཀའ་མོལ་གནང་གི་འདུག་ཝེ་ཐི་ནམ་ནང་ལ་ཡང་ཆོས་དད་རང་དབང་གནད་དོན་འདི་ག་ཛ་དྲག་པོ་དང་ཞེ་པོ་བསྡད་ཡོད་རེད། བྱས་ཙང་འདི་ཨ་ནི་ཕྱི་སྲིད་ལས་ཁུངས་ནས་འདི་ལ་ཡང་ཨ་ནི་CPC གི་ཨ་ནི་མིང་འདོགས་གནང་དགོས་ཀྱི་འདུག་ཟེར་ཁོང་ཚོས་འབད་བརྩོན་ཞུ་གི་འདུག་བ། ང་ཚོས་དེ་ད་རྒྱབ་སྐྱོར་ཞུ་དགོས་ལ་རེད་བ། ཉེ་ཆར་རྒྱ་ནག་གཞུང་གི་སྐུ་ཚབ་ཀྱིས་ཁ་ན་ཌའི་གྲོས་ཚོགས་ནས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་སྐོར་ལན་འདེབས་འཇམ་པོ་གནང་པ་ཙམ་མ་ཡིན་པར། དངོས་ར་འཕྲོད་པའི་དཔང་རྟགས་དགོས་ཞེས་བསྟན་འཛིན་རྡོ་རྗེ་ལགས་ཀྱིས་གསུངས་སོང་། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཡིན་ནའི་རེད་བ། ད་ཁ་སང་ཉེ་ཆར་ཁོ་རང་ཚོ་ཁ་ན་ཌ་ལ་ཡ་ཨ་ནི་ག་ཚོད་གཟིགས་སྐོར་ཕེབས་ཡོང་མཁན་ཅིག་གིས་འདི་ལབ་སོང་བ། ཨ་ནི་ད་མཐོ་རིམ་སློབ་གྲྭ་ཐོན་གནང་བ་རེད། ད་འདི་འདྲ་ཡིན་པ་ཡིན་ན་འཛམ་གླིང་ཡོངས་གྲགས་ལ་ཡ་བརྙན་ཐུང་ཅིག་གཟིགས་འབུལ་ཞུས་ན་རེད་བ། ད་མཐོ་རིམ་སློབ་གྲྭ་ཐོན་གནང་བ་རེད། ཕྱག་ལས་འདི་འདྲ་གནང་གི་རེད། ལས་གནས་འདི་འདྲ་ཞིག་ཡོད་རེད་ཟེར་བསྟན་པ་ཡིན་ན་ང་ཚོ་ནས་བློ་བདེ་པོ། པཎ་ཆེན་རིན་པོ་ཆེ་གི་མཛད་རྗེས་ཀྱི་ཐོག་ལ་ཡ་ཡང་གནས་ཚུལ་གསར་པ་ཆགས་ཀྱི་རེད་བ། བྱས་ཙང་སྦས་གསང་བྱེད་དགོས་ཡ་ཡོད་མ་རེད་བསམ་གྱི་རེད་བ། ད་འདི་ག་ད་གུ་གུ་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་མེ་ཐིའུ་མེ་ཁ་ཁི་ཡིས་དབྱིན་སྐད་ཐོག་ལ། So, I mean, this conference happens at a very, you know, timely moment, because in a few weeks, in a couple of weeks, in Washington, the US government has convened the first འདི་ག་རླུང་འཕྲིན་ཁང་ལ་ཚོགས་འདུ་འཚོགས་པའི་དུས་ཚོད་དེ་རན་པོ་ཞེ་དྲག་ཆགས་སོང་། གང་ཡིན་ཟེར་ན་རིང་མིན་ཨ་མི་རི་ཀའི་གཞུང་གིས་སྲིད་གཞུང་གཞན་གྱི་སྐུ་ཚབ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་སོགས་མགྲོན་འབོད་བྱས་ཏེ་བློན་ཆེན་རིམ་པའི་སྒོ་ནས་ཆོས་དད་རང་དབང་གི་ཚོགས་འདུ་འཚོགས་རྒྱུ་ཡིན་པར་བརྟེན། ཚོགས་འདུའི་ཐོག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྤྱི་དང་ཐབས་ལམ་དང་ཐབས་ཇུས་གླེང་སློང་བྱས་པ་བརྒྱུད། ཨ་རིའི་གྲོས་ཚོགས་དང་གཞུང་ལ་ཡང་གནས་སྟངས་སྙན་སེང་སྒྲོན་རྒྱུའི་གོ་སྐབས་བྱུང་སོང་། The goal, I think, is really to try to address these issues not only at the bilateral level, which is always important. ཁོང་གིས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་སྐོར་བློ་མཐུན་རྒྱལ་ཁབ་མང་པོ་ནུས་པ་གཅིག་སྒྲིལ་དགོས་རྒྱུ་དགོངས་འཆར་བཏོན་སོང་ལ། འབུམ་རམས་པ་བསྟན་འཛིན་རྡོ་རྗེ་ལགས་ཀྱིས་སྣེ་ཁྲིད་པའི་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱིས་གཞུང་དང་གྲོས་ཚོགས་ལ་བོད་དོན་དང་འབྲེལ་བའི་བསམ་འཆར་དང་འོས་སྦྱོར་བཏོན་པ་བརྒྱུད་ཕྱག་ལས་ཡག་པོ་གནང་བཞིན་འདུག་ཅེས་གསུངས་སོང་། Has been doing a good work in མངའ་སྡེ་ཨིན་ཌི་ཡ་ན་ནས་ཕེབས་པའི་སྐུ་འབུམ་དགོན་པའི་མཁན་པོ་ཨ་ཅེ་རིན་པོ་ཆེ་མཆོག་གིས་བོད་ནང་ཆོས་དད་རང་དབང་དང་གནས་སྟངས་ཐད་ནས་དགོངས་ཚུལ་འདི་ལྟར་གསུངས་སོང་། ད་རྣམ་པ་སྣ་ཚོགས་རེད་ཤག་སྤྱིར་བཏང་གི་རྩ་བའི་ཆ་ནས་བཞག་པ་ཡིན་ན། ཆོས་དད་རང་དབང་གི་སྐོར་ལ་བཀག་སྡོམ་དང་དམ་རུ་འགྲོ་གི་ཡོད་མེད་འགྲོ་བསམ་བསམ་འདུག་ད་ཡིན་ན་ཡང་ས་གནས་ད་སོ་སོ་ཡང་གནས་ཚུལ་མ་འདྲ་བ་དེ་འདྲ་འདུག་ས་གནས་ཁ་ཤས་ལ་ནི་ཅིག་གཡུལ་འཁོར་འགྲོ་འགྲེམས་དང་དེ་འདྲའི་གི་སྐོར་ལ་ཏོག་ཙམ་འཁྲུག་པོ་ཡོད་ན། ཡང་ཆོས་དད་རང་དབང་གི་ཆོས་ལུགས་ཀྱི་ཐོག་ལ་ཆོས་ལུགས་ཀྱི་སྲིད་བྱུས་ཡང་ཏོག་ཙམ་ཅིག་གུ་ཡངས་པོ་འདྲ་པོ་དང་། དེ་བཞིན་མ་ཡིན་པའི་ད་ལྷ་ས་དང་ཤིན་ཅང་འདྲ་པོ་དང་དེ་འདྲའི་ས་གནས་ལ་ཡིན་ན་དམ་རུ་ཇེ་དྲག་ཕྱིན་ཡོད་པའི་གནས་ཚུལ་དེ་འདྲའི་མང་པོ་འདུག་ཆེད་ལས་པ་དང་ཞིབ་འཇུག་པས་གཏམ་བཤད་རིམ་པར་གནང་སོང་ལ། གཏམ་བཤད་འདི་ནི་ལྟ་སྟངས་གསར་པ་ཞིག་ཡིན་པ་བརྩིས་ཆོག་པ་མ་ཟད། ཟུར་ཉན་པ་དང་དོན་གཉེར་བ། གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་འབྲེལ་ཡོད་མང་པོ་ནས་ཕེབས་འདུག་པས། རང་དབང་ཁང་པ་དང་། ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ཉམས་ཞིབ་ལྷན་ཁང་གི་ཞིབ་འཇུག་པ་སོགས་འདུག་ལ། ཝ་ཤིང་ཊོན་དུ་བཅའ་བཞུགས་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཕེབས་འདུག་བཅར་ཡ་འདི་ཁ་སང་ང་ཚོ་རྒྱལ་སྤྱིའི་བོད་དོན་ལས་ཁུངས་དང་ཨ་ནི་ཝེ་ཏི་ནམ་གྱི་ཆོས་ལུགས་རང་དབང་ཐོག་ལ་ཡ་འགན་འཁུར་བྱེད་མཁན་རྣམ་པ་ཚོས་མཉམ་རུབ་ཐོག་ནས་དེ་ག་རེ་ཟེར་གོ་སྒྲིག་གནང་འདུག་ག་བྱེད་དུས་བོད་ནང་གི་གནས་སྟངས་འདི་ད་ལྷག་པར་དུ་ཆོས་ལུགས་རང་དབང་ཐོག་ལ་ཡ་ཞེ་པོ་ཅིག་གི་དཀའ་ངལ་ཆེན་པོ་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ཨ་ནི་དེ་བ་གི་ནང་ལ་ཡ་གསུང་བཤད་ག་འདྲས་གནང་གི་ཡོད་འགྲོ། ཡང་དེ་ལ་ཕར་བསམ་འཆར་རོབ་དེ་འདྲས་ཞུ་ཡས་ག་རེ་ཆགས་ཡོང་། ཨ་ནི་ཡང་སྤྱི་བཏང་གཞན་པ་ཆོས་ལུགས་རང་དབང་ཐོག་ལ་ཡ་འཐབ་རྩོད་གནང་མཁན་གཞན་པ་ཚོའི་དགོངས་བཞེད་དང་དགོངས་འཆར་དེ་འདྲས་ག་རེ་འདུག་དེ་ཚོ་ཅིག་ལྟ་ག་བཅར་ཡིན་པ། སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་ཀྱང་འབུམ་རམས་པ་བསྟན་འཛིན་རྡོ་རྗེ་ལགས་ཀྱིས་སྣེ་ཁྲིད་པའི་ཨ་རིའི་གཞུང་གི་ཆོས་དད་རང་དབང་ལྷན་ཚོགས་ཀྱིས་ཕྱག་ལས་ཡག་པོ་གནང་བཞིན་ཡོད་པ་ངོས་འཛིན་གནང་གི་འདུག། ད་ལྟ་བསྟན་འཛིན་རྡོ་རྗེ་ལགས་ད་ཕྱོགས་གཅིག་ནས་ད་རེས་ཆོས་ལུགས་རང་དབང་གི་ལྷན་ཚོགས་དེའི་གི་གཙོ་འཛིན་ལ་ཡ་བསྐོ་བཞག་བྱུང་བ་ཡིན་ཙང་དངོས་གནས་ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ཞེ་པོ་ཅིག་གི་སྤོབས་པ་སྐྱེ་འོས་པ་རབ་ཆགས་བསྡད་ཀྱི་འདུག་ཨ། བྱེད་དུས་ང་དོན་གཅོད་ལས་ཁུངས་ནས་ཁོ་རང་ལ་ཡ་སྔོན་མ་ནས་འཚམས་འདྲི་བཅས་ཞུས་པ་ཡིན། ད་ལྟ་དེ་གསུང་བཤད་གནང་ཡ་དེ་ཚོ་ནང་ལ་མ་ཅིག་གང་གང་འཚམ་ཞིབ་ཕྲ་བྱས་བྱས་བོད་པའི་གནད་དོན་དང་ལྷག་པར་དུ་ཆོས་ལུགས་དང་འབྲེལ་བའི་སྐོར་ལ་ཡ་ཅིག་དགོན་པ་གཏོར་བཤིག་བཏང་གི་ཡོད་པའི་སྐོར་དང་། ད་ག་ནང་བཞིན་གྱི་གྲྭ་བཙུན་རྣམས་ལ་ཡ་ཨ་ནི་ཅིག་དམར་པོའི་གི་ད་ག་ད་བཀོད་ཁྱབ་མ་སོང་ན་ཡོད་པ་དེའི་ཐོག་ནས་དེ་འདྲའི་ལག་ལེན་བསྟར་དགོས་རེད་ཟེར་བྱས། དཔེར་ན་ཆོས་བྱེད་ཀྱི་གྲྭ་པ་བཙུན་པ་དེ་འདྲ་ཡིན་པ་ཡིན་ན་སོ་སོའི་གི་ཅིག་སྒོམ་ཉམས་ལེན་ལ་སོགས་པ་དམ་བཅའ་ལ་སོགས་པ་དེ་འདྲ་མང་པོ་ཡོད་རེད་བ། ད་འདི་ཕར་བཞག་བྱས་གཞན་པ་ཅིག་གི་སྲིད་གཞུང་ཅིག་གི་ཐོག་ནས་དེ་འདྲ་དེ་འདྲ་བྱེད་དགོས་རེད་ཟེར་ལབ་པ་ཡིན་ན་ཨ་ནི་ཏག་ཏག་རྩ་བ་ནས་བསྡད་ཀྱི་ཡོད་མ་རེད་བ། དེ་ཚོ་སོ་རབ་དེ་ཚོ་མར་གསལ་སྟོན་གནང་བྱས་གནས་ཚུལ་ག་ཚོད་རེད་ཞིབ་ཕྲ་རབ་ཡག་པོ་གསུང་ཐུབ་པ་དེ་འདྲ་བྱུང་སོང་། དཔེ་ཡག་པོ་བྱུང་སོང་། བོད་དང་ཝེ་ཏི་ནམ་གཉིས་ནི་སངས་རྒྱས་ཆོས་ལུགས་ལ་རྗེས་འབྲང་བྱེད་མཁན་གྱི་སྤྱི་ཚོགས་གཉིས་ཡིན་པ་དང་། སྤྱི་ཚོགས་གཉིས་ཀྱིས་ཆོས་ལུགས་དད་མོས་རང་དབང་དང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཀྱི་ཆ་ནས་སློབ་སྦྱོང་བྱས་པའི་ཚོགས་འདུ་ཐེངས་དང་པོ་དེ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་འཚོགས་པ་རེད། ཨ་རིའི་གཞུང་གི་པར་ཁང་ནས་ཨ་རིའི་རླུང་འཕྲིན་ཁང་གི་བསོད་ནམས་དབྱངས་མཚོ་ཡིན།